ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་ཨ་ནི་སློབ་ཚན་གྱི་སློབ་ཐུན་12པ། རྒྱལ་སྲས་ལག་ལེན་37མའི་ཤོ་ལོ་ཀ་12པ། སྐྱེས་བུ་ཆེན་པོའི་སྐོར་འདི་ལ་ཨ་ནི་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡ་དེ་འདྲ་ཡིན། ད་འདི་ལ་རྩ་ཚིག་གི་དབང་དུ་བྱས་པ་ཡིན་ན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་བདག་འདིས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། བྱང་ཆུབ་ཀྱི་སེམས་བསྐྱེད་དགོས་རེད། ཨ་ནི་ད་དཔེར་ན་སྐྱེས་བུ་ཆུང་ངུའི་སྐབས་ལ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་ལྷ་དང་མིའི་གོ་འཕང་དོན་དུ་གཉེར་བ་དེ་གཅིག་རེད། སྐྱེས་བུ་འབྲིང་གི་སྐབས་ལ་འཁོར་བའི་བདེ་བ་མཐའ་དག་ལ་སྐྱོན་དུ་བལྟས་ནས་ཨ་ནི་ཐར་པའི་གོ་འཕང་དོན་དུ་གཉེར་བ་དེ་རེད། ད་སྐྱེས་བུ་ཆེན་པོའི་སྐབས་འདི་ལ་སོ་སོ་གཅིག་པུ་ཐར་པ་ཐོབ་པ་ཙམ་དུ་མ་བསྡད་པར། ཨ་ནི་ཐོག་མ་མེད་པའི་དུས་ནས་རང་ཉིད་གཅེས་པར་བསྐྱངས་པའི་མ་གྱུར་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་གྱི་ནང་ལ་བསྡད་པ་ཡིན་ན། སོ་སོ་གཅིག་པུ་བདེ་བ་ཙམ་གྱིས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ཙང་མཐའ་ཡས་པ་གྲངས་མེད་པའི་མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་སེམས་བསྐྱེད་དགོས་རེད། རྩ་བའི་ཤོ་ལོ་ཀ་གཅིག་དེའི་དོན་དག་དེ་དེ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས། ད་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་དེ་ལ་སེམས་ཀྱི་འཛིན་ཚུལ་བཟོ་འདྲ་བོ་མ་སོང་ན་གཉིས་ཅིག་དགོས་ཀྱི་ཡོད་པ་རེད། འགྲོ་བ་སེམས་ཅན་ལ་ཕན་འདོགས་བྱེད་པ་ལ་མཐུ་དང་ནུས་པ་ཕུན་སུམ་ཚོགས་ཤོས་རྒྱ་ཆེ་ཤོས་དེ་སངས་རྒྱས་ལ་འཛོམས་ཀྱི་ཡོད་རེད། ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱས་ནས་ཨ་ནི་འགྲོ་བ་སེམས་ཅན་གཞན་ལ་ཕན་འདོགས་བྱེད་ཀྱི་ཡིན་ཟེར། འོ་དེ་འདྲའི་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་ལབ་ཀྱི་ཡོད་པ་རེད། ཨོ་ཐུགས་རྗེ་ཆེ།